पानी, पानी ऐसा। रास्ता बह गया है लस। ཁ་ཆེ་ད། ག་ནས་བབས་ཀྱི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Welcome back to my YouTube channel. ཨ་ནི་ང་ཚོ་བདེ་པོ་བདེ་རྒྱལ་ཡིན་གྱི་རེད། ང་ཚོ་ཡི་བདེ་པོ་བདེ་རྒྱལ་ཡིན་རོ། ད་ད་ལྟ་ཐེངས་གཅིག་དེ་པེང་གོང་ལེག་ལ་ཐོན་འགྲོ་ཡིན་ར། ཞོགས་ཀྱི་ཆུ་ཚོད་5་པ་ལ་འགྲོ་ཡི་ཕྱིན་ད་ར། ང་ད་ཡོད་དང་པོ་དགོང་དག་མཚན་ལ་མི་འདྲ་གཉིད་ཅིག་ཁུག་མ་སོང་ཡོད། གང་ཞིག་སྒོ་འདི་ལ་ཏེག་ཏེག་ཅིག་ཡོད། ཨམ་ཅོག་ནང་ལ་འབུ་སོག་པོ་རོ་བཟོས་སོང་ཡོད། གཉིད་ཅིག་ཁུག་མ་སོང་ཡོད། ཧོ་འདི་རེད། ད་ལམ་ཁ་ལ་དཀོན་མཆོག་གསུམ་འདི་ཁ་ས་ཆུ་ག་ཚོད་ན་ཅིག་པར་ཆུ་བོར་ས་ཆུ་ཡོད་ཆེན་པོ་ཆགས་ཀྱི་རེད་ལ་ཟེར་ཡོད། མི་སུ་ཐུག་ན་ཡང་མི་འདུག་ག་འགྲོ་གི་ལ་ར་སྐད་ཆ་དྲིས་ཀྱི་འདུག་ར་ཡ། ཨ་ནི་ང་ཚོ་པེང་གོང་འགྲོ་གི་ལ་ར། ང་སྐྱོ་ང་སྐྱོ་ལ་ཡོད་ར། ད་ལྟ་ཆུ་ཚོད་5་དང་ཕྱེད་ཀ་ཟིན་འགྲོ་འདུག་ར། ང་ཚོ་ཐོན་ཚོད་བྱེད་འདོད་ད། ཧོ་ས་འདི་རེད་ད་པོ་ཞིག་ལམ་ཁ་ལ་དཀའ་ངལ་མ་ཡོང་ཤོག་དང་པོ་མཚན་གང་ལྷགས་པ་རྒྱག་སོང་། འདི་ག་ལོང་སྒོ་དེ་ཏེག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 ་འདུག་ཨ། རླུང་ཡོད་ཀྱི་འདུག་ཡ། Good morning, very very good morning ཚང་མ་ལ་སྔ་དྲོ་བདེ་ལེགས་ལེ་ད། ད་ཞོགས་ཀྱི་སྔ་པོ་འདི་ནི་མི་ཡ་ང་ཚོ་ད་པེང་གོང་མཚོ་ལ་ཐོན་འགྲོ་གི་ཡོད། ཞོགས་ཀྱི་སྔ་པོ་མ་ཐོན་ན་water crossing བྱེད་དགོས་འདུག water crossing བྱས་ལ་ཞོགས་ཀྱི་སྔ་པོ་འགྲོ་ན་ཡག་པོ་རེད་ལ་སོ། ཞེ་པོ་ཆུ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ར། ཌིས་ཊིག་གི་ཡུལ་ལྗོངས་ཅིག་གཟིགས་ད་དེ་མཉམ་པོ་དེ་བིའུ་ཅིག་ལྟ་ད་དེ་གཙང་མ་གཙང་རྐྱང་full HD གནམ་གཤིས་ལྟ་ད་པོ་ལུ་ཤན་ཅི་མི་འདུག་ད་ད་ལྟ་གནམ་གཤིས་འདྲ་འདུག་ཉི་མ་ཀུལ་ཏ་ངོ་གཉིས་གསུམ་ར་ཇ་སྟན་སླེབས་ཀྱི་འདུག་ཞུ་ཚད་པ་ཡོད་ཚ་བོ་འདུག་ཨ་མ་མ་མ། ཕྱི་ལོགས་ལ་མི་ཐོན་ཐུབ་མི་འདུག་ཉི་མ་ཀུལ་ཏ་ཡོད། ད་དེ་བ་ཆུ་ཚོད་4་པ་རྗེས་ལ་པའི་ཁྱིམ་ཐོག་འོ་འདུག་སེ་ང་ད་ཅང་ང་ལ་འབག་འབག་རའིཊ། རྒྱབ་ལོགས་ནས་མིན་ཅི། མིན་ཅི་བའི། ཅ་ལོ། ཡ་ཡ་ད་འགྲོ་གི་འདུག་ཨོ་ཁེ། ཡ་ཡ་ཚང་མ་ལ་མཉམ་པོ་གཟིགས་རོགས་གྱིས། བརྙན་ཐུང་། ཨོ་ཁེ་བའི་བའི། ཨ་ཏུར་ད་ད་ཌེ་ཛར་ཀེམ་པ་རུ་འགྲོ་བར་ད་དེ། དེ་ད་ད་ད་མཐོང་གི་ད་དེ་ད། མོ་ཊ་ཞིག་ཡོང་གི་མཐོང་གི་དེ་མོ་ཊ། ཨ་ལེ་ལེ་ལེ། འོ་དེ་ད་འོ་དེ་ལམ་ཁ་རེད་ད་ར་ཡ། དེ་ཐག་རིང་པོ་ནས་ད་ར་ག་བྱེ་མ་བྱེ་མ་བཏུམ་བྱེད་ཡོད། ཊེན་ཊེན་ཡོད། ཊེན་གྱི་ལམ་ཁ་འགྲོ་མི་དེ། ཨ་ལེ་ལེ་ལེ། དེ་ཀིབ་ལེ་བོར་ལོག་དེ་ད་ད་ཞོན་ང་འོང་ད་ད་རླུང་བུ་བེད་ཁོ་ར་ཨ་མ་གྲང་སེང་འདུག་མི་འདྲ་སྐྱིད་ཞུ་དེ་ད་ད་བྱེ་མ་དེ་ལ་ར་དེ་བྱེ་དེ་ཊུ་རི་སི་སྤོཊ་རེད་འདུག་དེ་བི་དོ། དེ་མཐོང་ད་དེ། ཨ་མ་སྐྱིད་མདོག་ཁ་ལ་ཧུན་དེ་ད་ཞོན་ང་འོང་བཏང་འདྲ་ད་འདི་སྐྱིད་དོ། ད་ཀིབ་ལེ་ལོག་ད་བྲོས་གོ་རེ་མ་ཁོང་ཚོ་ངེད་ལ་བཏང་ཡར། ཡ་ད་ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོ་ཧོ་ཧོ་ཧོ། རྐང་པ་པར་རློན་པ་ཆགས་སོང་ངས། ཆུ་ཡོད་དེ་དེ་གས་གྲིབ་དེ་གས། མི་ཆེ། དེ་ལ་སྣུམ་ཅིག་བཀང་ཡ་ཕི་ར་ཡོད་ན། དེ་ལ་སྣུམ་ཅིག་སི་ཊེན་ལམ་དུ། ཀྱེ་ཆུ་དེ་འདྲ་རུ་རྐྱང་ཡིན་ན་ཉག་ཡར་དོ་ནི། ཊི་མོར་ནི་ལེཕ་ཊི། ཀྱེ་འདི་ཆུ་ཐོག་ཡོད་ཤི་ན་ཚོ་ཆ་ཤི་ཀྱེ། ཁ་སང་ལས་ཤི་ན་ཚ་ཆ་ཤི། ཆུ། འོ་ཀྱེ་ཀྱེ་ཆུ་ཡོད་ཤི་ན་ཚོ་ཆ་ཤི་དེ་ད། པེང་གོང་པེང་གོང་ལེག། पता नहीं, आप आगे जाके एक बार ये करो। ठीक है। ཁོ་མང་མི་ཁོ་ཚོ་ཧང་མི་འདུག་མ་རེད། ཆུ་ཚོད་5་དང་གསུམ། 5་དང་ཕྱེད་ཀ་དུས་མི་འདུག་ད། ཀི་ལོ་མི་ཊར་ག་ཚོད་འདུག་ཧེ། 233 འདུག་ནི། 33། གང་ཞིག་དེ་ན་233 དེ་འདྲ་རུ་དེ་ཡ་བྱེ་མ་ཞུ་དེ་ཡ། སི་ལི་པར་དོ། དེ་དེ་དེ། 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 མང་པོ་ཞིག་དེ། ད་ཁོ་ཉའོ་ས། ད་ཁོ་རྒྱབ་ལ་ལི་ཁོ་ཁོ་དེ་ལི་ས། ཁོ་རིས་དེ། ངེ་ལ་ས། ཏེག་ལེ་ན་ཏག་ཏག་ཡིན་ནོར། ཁོ་རིས་དེ། ཁོ་ཏེག་དེ་ལེ་ན་ཏག་ཏག་ཡིན། ངེ་ནི་ལ་ན་དེ་དེ་སུ་དེ་སུ་མིན་ཅེ། ཡོང་མར་ཡོང་མར། མཉམ་པོ་300 བྱུང་། བྱེ་མ་དེ་ཤི་ན་ཚོ་དོ། ཏིས་ཀ་ངེ་ཆོ། ཡ། Two, three. ཏིས་ཀ། One, two, three. ཡ། ཨོ་ཁེ། ཡ། ད་ཁྱོད་ར་དེ། ང་རི་རུ་ཤི་ཚ་ཚ་འདི་དེ། འདི་ལས་སླ་དོ། ཨོ་འདི་ལས་སླ་དེ་དཀའ་ལས་ཁག་དོ། ཡ་ད་ངས་བི་གེ་བཏང་ཁྱོད་རང་སྐྱོ། དེ་མར་ཀེ། ཏིས་ཀ་ཧོ་ཏིས་ཀ་ཏིས་ཏེ། ཡ། One, two. ཁྱོ་ཁྱོ་ཁྱོ། ཁྱོ་ཁྱོ། ག་ལེར་ཏེ། དེ་གི་ཨོན་འདི་དང་ང་རྒྱ་ཤན་ཏང་ཏེ། ཁྱོད་ཀྱིས་ལན་འདྲི་དོ། ང་ཏེག་ལེ་ང་འདྲི་དོ། མ་རིན་སྤྲད་ཤོ། ང་འདྲ་བར་བྱས་ན་ཡིན་བསམ་ས་ཁྱེད་ཡ། ཀླིབ་ཡག་པོ་རག་སོང་བསམ། ང་ཡོད་ཅོག་ཙོག་བྱས་སི་ཕེ་གལ། ཨ་ལེ། འདི་འདོར་དོ། ང་ཡི་ཆེ་ཟིན་ན་དེ་ཕེ་གལ་ལ་ད་གཅིག་པ་གཅིག་ཡང་། ད་དེ་བྱེ་མ་ཡིན་འདྲ་རྐྱང་རྐྱང་རེད་ཤི་དེ། ང་འདི་ས། ད་འདི་འདྲའི་རེ་ད་མྱང་དོ་དེ་ཆུ་ཞུ་ལི་ཡོད་ཟེར་ད། དེ་གི་ཉི་མ་སོང་མཚོ་ར་འོན་འདིར། མཚོ་ཡིན་ཟེར་ར། མཚོ་བྱེ་མ་ད། ཚང་མ་བྱེ་མ། ཨ་ལེ་ལེ། ཁ་ཆེ་ད་སྦག་སྦག་དེ་བཞག་རོགས་རྔ་མོང་ལྷིང་དགོས། རྔ་མོང་ཨོ། རྔ་མོང་། བྱེ་མ་རེད་བྱེ་མ། ཏོ། དེ་རང་བཞིན་ལས། ད་ང་ཡི་རྐང་པ་གཉིས་ཀྱང་ཡར། ཧོ། བྲེག་ག་བྲེག་ག་ཁོ་བྲེག་ག་ཡོད་དོ། བྱེ་མ་གི། ཁོ་འགྲོ་ཐོང་ཐོང་ཟེར། ཆུ་ན་སྐད་རྒྱག་རྒྱག་འགྲོ། ཆུ་ན་སྐད་རྒྱག་འགྲོ་དོ། ད་ཁོ་ཁར་ས། ད་ཀི་ལི། ཡ་ལྷན་སྐྱོད་ཅིག་ལས་ས། ང་མ་འཐེན་ར་ཅང་། ཀི་སྒྲུང་མི་འདུག་ཡག་པོ་ཕྱིན། ཡ། बाद में, बाद में पूरा पानी से बह गया। अच्छा। वापस ले चलना पड़ेगा, फिर ले से वापस। आप पापा की फिर तो लंबा चौड़ा हो गया ना? हाँ, बहुत लंबा चौड़ा। ད་ཁ་ཅིག་ད་ལོ་འགྲོ་རེད་ནི་ཁོ་ཚོ་ལས་ཀྱི་འགྲོ་བྱེད་རེད་ནི། ལས་ནས་པེན་གོང་འགྲོ་རེད། ལ་མི་འདུག་ལ་ཡི་ད། ཆུ་ཡོད་ཁྱེར་ཤ་ལ་ཡི། ཆུ་ཡོད་མང་པོ་འདུག་ལ། पानी, पानी है ऐसा। रास्ता बह गया है लस। ཁ་ཅིག་ད། ཁ་ཉེ་ཕབ་གི་ཁྱོད། ཐོག་ཤུ། ནོ་ཁྱེར་སེ། དེ་ཁྱེར་མ་ཁྱེར་མ་རེད་ཡ་ལ། དེ་ཤུ། ཡ་ལ། དེ་སུ་ལ་དེ། ཨ་ཐོ། ཨ་དེ་དེ། ཧ་འགྲོ་ཤུ་དུ། འོ་འདི་རེད་འགྲོ་ཤུ། ཨུལ་ཊ་ཕབ་པའི་ཇོ་མོ། ད་མོ་ཊ་ཚང་མ་ད་དེ། ཕར་རང་ཅག་ལོག་འགྲོ་གི་འདུག་སྟེ། ང་ཚོས་ལོག་འགྲོ་ཡ་ཅོ། ལམ་ཁ་པུ་ར་བེ་གེ་ལ་རྒྱ་གར་གྱི་ཡོ། ལམ་ཁ་ཁོ་ར་མེད་སར་ད་ཆུ་ཁོ་ར་དེད་ཟེར་ལམ་ཁ་པུ་ར་ཁྱེར་འགྲོ་ཟེར། ཨོ་ད་བེང་གོང་ཚོ་ད་ར་ས་མར་ད་ཅིག་བྱས་ན་བྲོས་ར་ས་མར་ད། ཚང་མ་འདི་ནས་འགྲོ་གི་འདུག་ད། ཆུ་གཏོང་ཟེར་ཏེ་ཆུ་ད་ཆུ་ག་འདྲ་ཆེན་པོ་འདུག་གས། བ་རི་བ་རི་མ་འགྲོ་ན། མར་ད་ཅང་ང་། དེ་མོ་ཊ་རེ་རེ་མ་འགྲོ་ན་རོ་ཉེན་ཁ་ཆེ་བོ་འདུག་དེ་གས། ཟམ་པ་དེ་གས་ས་ཧ་ར་དེ་གས། ཟམ་པ་དེ་གས་ས་ཧ་ར་ད། ཆུ་དེ་དེ་ཡོད་ཤི་ནོ་སོ་དེ་གས། མོ་ཊ་རེ་རེ་བཏང་ཡར་མོ་ཊ་རེ་རེ་བཏང་ན་ཡག་གི་ད། ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི། དེ་ཡོད་ཤི་ནོ་སོ་དེ་གས་ཆུ་གསུམ། དེ་ལ་ད་རྔམ་དྲག་རེ་ཞིག་གས། མོ་ཊ་ཐར་ན་ཡང་ང་ཚོ་སྦག་སྦག་ཐར་གི་མ་རེད་ད། ཏིས་ཀོ་སྐད་ཆ་ཞུ་ཁོང་ཚོར། नहीं, गाड़ी तो जा रहा है ना अभी। चलो देखते हैं पहले, है ना? དེ་ལ་རྔམ་དྲག་འགྲོ་གི་འདུག་དེ་གས། ཧ་ལེ་ནི་ལེ་ལ་རེ་ཆེ་ར། ལེ་ནི་ཕར་འགྲོ་ས་ལེ་ལང་ལེ་ལང་ཡག་ག་འདུག་ལ་ས་པེང་གོང་། འོ་དེ། འོ་དེ་རེད་ཤག་འོ་དེ་ལེ་ངས། ངས་མོ་ལེ་ད་གིན་རྒྱ་གར་དེ་ལ་སོ་དེ། अब एक ही रास्ता है लस, लेह से फिर वहाँ से रास्ता साफ है लस। Total kilometre मुझे बता रहा है 225। 200? हाँ, यहाँ से 225। यहाँ से 225 है। ཨ་ནི་དེ་རིང་ཀི་ལོ་མི་ཊར་200ལ་ན་ཆུ་ཚོད་འདི་རེད་ད། ཡིན་ང་རོ། ཁྱེད་མ་འགྲོ་བ་ལུ་ལིན་ཏོ། ཁྱེད་ང་གཉིས་ཆུ་གེ་ཡིན། མོ་གཉིས་རེ་ཞོག་དེ་ལས། ད་ཁྱེད་མ་ད་ལྟ་ཕི་གེ་ལ་རེ་ཞུ་ཁ་ལག་ཟ་ས་ཞུ། འོ་འདི་རེ་ཞུ་ཞུ་འགྲོ། དེ་ནས་ཛ་ཐུང་མི་འདུག་ད། བག་བག་མ་ཟ་རོགས་ཞེས། དེ་ནས་བག་བག་ཡ་ཛང་མི་འདུག་ཨུ་དང་མི་འདུག་དེ་ཡོ་ཁར་དུང་ལ་ལ་དེ། བག་བག་ཀ་རོ་ཡ་ཛང་མི་འདུག་དེ་ནས་འགྲོ་ཀྱུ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 ། ཀ་རོ་ཞིམ་པ་ཡ་ཛང་མི་འདུག་ལེ་ལོ། ཁར་དུང་ལ། ད་དེ་བཀག་ས་ཡོད་མ་རེད། དེ་པར་རྒྱག་དེ་ཤི་ད་མཐོང་དེ། པར་རྒྱག་ལ་འཚང་ཁ་ད། དེ་འདྲ་ཊ་ཕིག་དེ་དེ་ལ་ད། ད་མ་མ་འགྲོ་དུས་ད་ཊ་ཕིག་ཞེ་དྲག་མེད་ན་འགྲིག་ས་རེད་ཞེས། ནང་ཁ་དེ་བ་ལ་ཡང་ཀོན་སི་ཊྲག་ཤན་བྱེད་དེ་དོ། དེ་ལས་ཀྱི་མར་ཀེ་ཊི་དེ་སྟངས་ཟེར། ཨ་མ་ཚེས་པ་100དེ་ད་ལས་ལ། ཚེས་པ་དེ་ད། ཀིའུ་ཏེ་ཨེ་ཌི་ཝེན་ཅར། མང་དྲགས་ཟེར། ཡ་ལ་ས། ལས་ལ་ལས་ས་ལང་ཀ་ལང་ཀ་འོང་ཚོ་ད་རུ་ཐལ་བ་ཆགས་ས། ཚུར་རང་ཅག་ལས་ལ་སླེབས་པ་ཁྱེར་ས། འོ་དེ་ད་ATMནས་པེ་ཤ་ཅིག་ད་ལྟ་ཤི་ནས་ལྷ་ཡར་ད་ལྟ་ཁྱེད་རང་། ད་ཤི་ལས་ད་དོན་ཡོད་ཁོ་རང་མི་འདུག་ད་སྦག་སྦག་གི་སྐོར་ར་རྒྱན་ད་ལུ་ཟི་སླེབས་པ་རོ་ཅི་ན་བི་ད། ཤོམ་དུ་ཡོད་ནག་པོ་ཆ་ཤི། དང་པོ་ཐོང་ས་ག་འདྲ་ཆ་ཤི། ཨོ་ཡེ་དེ་ལ་རེད་བ་བར་ཚེ་པ་ཡོད། པན་གོང་མཚོ། པན་གོང་མཚོ་ད་དངོས་གནས་སུམ་དཀའ་ལས་བཏང་པན་གོང་མཚོ་གི། ད་ལས་ལ་སླེབས་ནས་ད་ལས་ཀོ་རོ་སི་ཡིན་ད། ད་དེ་ཡ་ལམ་ཁ་ཁ་ཐུག་ཡག་པོ་ཡོད་རེད་ལ་ཟེར་བ། ལམ་ཁ་དེ་ཡག་པོ་དཔེ་ཡོད་རེད་ལ་ཟེར་བ། དེ་ནས་ཀི་ལོ་མི་ཊར་དེ་ཨོ་ཐག་རིང་པོ་དེ་ཡོད་དེ་ནས། ཀི་ལོ་མི་ཊར་200ལྷག་འདུག་ཡ། ད་ལྟ་ང་ཚོ་ཆུ་ཚོད་2པ་རེད་ཤག་2པ། དུ་ཕྱིན་ཐོན་དེ་ཡོད། ད་ཁྱོད་ད། ངས། དེ་ལ་བྱས་ན་འོ་དེ་ཡོད། ལག་པ་མ་རེད་ལག་པ་ཤུགས་ཆེ་དྲགས་རེད། ཆུ་གོ། ཨ་ལེ། སྦག་སྦག་རེ་སི་ཊོར་གྱི་ཀ་འགྲོ་ཉོ་འགྲོ་དེ་མ་ད་སྦག་སྦག་པན་ཅར་ཆགས་རེད། ངས། རེད་སྦག་སྦག་པན་ཅར་ཆགས་རེད་ད། མ་རེད་ཁར་ཞིག་ལ་བ་ལྷག་པ་དེ་གི་མི་འདུག་མི་ངན་རེ་ཞིག་ཁོ་འགྲོ་དེ་ར་ཁོ་ལོ་ས་ཁྲ་ཚ་བོ་ར། ག་ལེ་རྫོ་རུ་བར་ནིང་ཞེ། སྦག་སྦག་ལ་རེ་ཟིན་གྱི་མི་ཅི་སྤྲད་བར། པན་གོང་གོ་ལ་པན་གོང་། པན་གོང་མེད་པ་སིར་2 घंटा། 2 घंटा बोला। 2 घंटा। ཅི་ཟེར་ཅི་ཟེར་དེ། रास्ता सब ऐसा ही है। रास्ता सब ऐसा ही है। ཡིན་པན་གོང་घंटे 2 སླེབས་ཀ། रास्ता सब ऐसा ही है। रास्ता थोड़ा सा कच्चा है। थोड़ा थोड़ा कच्चा है। लश्कर गया था। अच्छा, अम्मा जी दुआ करना, ठीक है, हम लोग पहुंच जाए। पहुंच जाएगा ना? अच्छा, अच्छा। अम्मा, thank you. ཇུ་ལེ་ཇུ་ལེ། ཡ་ད་འགྲོ། ཨ་ཡོ། ཉི་མ་ནི་ཉི་མ་ཚ་བོ་འདུག་ཉི་མ། དེ་གྲིབ་ནག་དེ་མ་ཞིམ་འདུག་དེ། छाँव यही है क्या? पेड़ पेड़ तो दिखाई नहीं दे रहा है। है ना? रेस्ट करने के लिए जगह। དེ་ལུ་བི་རི་ཀེ་ཊི་ཏིས་ཆུ་ཏིས་ཀོ། ཅེན་ལུབ་ཏིས་ཆུ། འོ་དེ་ཀི་ལི་ནར་རེད། ཡ་ད། ཆུ་ཚོད་4ལྷག་ཞིག་ཡོད་ད་འགྲོ་ཤོག་ཁྱེད་ལ་ལས་མ་ས། ད་རེས་ར་ས། ཅང་ཧབ་ཏུ་རེད། པར་མིཊ་ལ་ཅང་པར་མིཊ་ཏུ། ཁྱོད་ཉལ་རོ་མོ་ཉལ་དེ་རོ་བ་ལ། བ་ལ་ཉལ་དེ་རོ་མོ། ཧོ། ཁྱོད་ཉལ་བས་ཉལ་ན་ཉལ། བྲེལ་ལ་མ་བྱེད། དེ་དེ། ཉིན་གུང་ཁ་ལག་ཟ་མཉམ་པོ་དེ། གྲིབ་ནག་ཡོད་མ་རེད་ད་ཕ་གི་ལ། ཡང་ལམ་ན་གྲིབ་ནག་ཁོག་ཏུ། ཡོ་ད་ཉིན་གུང་ཁ་ལག་ཚར་སོང་ཉིན་གུང་ཁ་ལག་ད་རི་དེ་འདྲ་རྐྱང་རྐྱང་མཐོང་དེ་ར། ནོར་མལ་དུ་ནོར་མལ་དུ་མཐོང་ཡ་ཆོག་ད་རི་དེ་འདྲ་རྐྱང་རྐྱང་མཐོང་དེ་རོ། པགས་པ་དང་རེབ་སྟེ། ཨོ་ནའོ་བརྡབ་ས། གནམ་པར་ཐེབས་དེ་ཤི་ད། དེ། སྦག་སྦག་འདྲ་ཞིག་དེ་ལ་མཐོ་བོ་ག་ལེ་ར། ཚ་བོ་ག་འགྲོ་དུ་འདི་ག་དང་། ད་ལེས་ཏེ། ཚུལ་ཏག་7 ཀི་ལོ་མི་ཊར། ཨོ་མ་ལ་མཐོ་བོ་ག་ལ། གནམ་གྲང་དྲགས་འདུག་གི་ད། ཨོ་འདྲ་ལེས་ས། ལྕང་ལར་དེ་ཀེ་ལ་ཡོད་མཐོ་བོར་དུ་ད་དེ། ནོ་དེ་དེ་པར་ཞིག་ཡིན་པས་མི་ཅི་དེ་དེ། 17000་རེད། པར་རྒྱག་པས། པར་རྒྱབ་དེ་ལ། ཏྲི་ཤུལ་ཝར་ཡོར། པར་རྒྱབ་ཡ་བྱེད་རྒྱལ་རང་མར། ད་ལ་ཐོ་ཞུ་ཇི་ལི་སོ་ལྕང་ལ་ལྕང་ལ་ར། ཡ་ད་ལྕང་ལ་ཀོ་རོ་ཤི། ལྕང་ལ་ལྕང་ལ་ཕིཊ་ག་ཚོད་ཤ་ལྕང་ལ། དེ་ད་ལྟ་ལྕང་ལ་གི་ཧའིཊ་ཅིག་ཏོ་16000། 16788། ཨ་མ་ཧའིཊ་ཡོད་ཐོག་གི་དེ། 16688་དུ་ཧའིཊ་ཡོད། ཞིང་ནས་གྲང་མོ་པའི་སྣུམ་ཡོད་གང་ལ་ཨ་མ་གྲང་ཞིག་ཏུ་ཁོང་ཚོ་སོང་། ད་ད་ད་འདོད་ལས་ཀ་ཞིག་དེ་ད་ད་ནི་ཅེ་ད་ད། ཁོང་ཚོ་ལ་དངོས་གནས་རེད་ལ་ས་ཧེཊ་སོབ་རེད། ཧེ་ལོ་བའི་བའི། ཀྱེ་དངོས་གནས་རེད་དེ་ལ་ད་གང་རྒྱག་རྒྱུ་འགྲོ་གི་འདུག་ནང་ཡོད་གྲང་། ཅང་ལུང་ཅང་ལུང་དེ་ད་ད། ཝེ། དེ་ད་ད། དེ་དེ། ཁ་ལ་བར་ད་ཁྱག་ས་ཡིན། ཡིན་དེ། ཨོ། ང་དོན་གུ་དུ་པར་ཁ་ཤི། ཨོ། གོ་ཡིན་ནའི་དུ། གོ་ནའི་རོ་ཡོད་ཅིན་ལུ་གུ་ཕོ་ཅིག་ཡིན་མེད། འགྲོ་འགྲོ་འགྲོ། འགྲོ་འགྲོ། ད་ད། གནམ་གཤིས་བེད་ཅན་ཆ་ཟེར། ད་ད་ས་ཆ་མ་འདྲ་བ་ཅིག་ལ་ཟེར་ད་ད། ལེགས་ད་ད། ད་དེ་ད་ས་ལྗང་གུ་ལྗང་གུ་མཐོང་ར་ཨ་མ་བེད་ཅིག་སི་སང་ཆ་ཡེ་ཅོ། ད་གི་དེ་ར་ཇི་སི་ཐན་འགྲོ་མཐོང་དེ་ཅོ། རི་པར་དམར་པོ་འགྲོ་མཐོང་ར་བ། ད་ད་ད་ས་ལྗང་གུ་ལྗང་གུ་མཐོང་ར། སྐྱིད་པ་དེ་ས་ལྗང་གུ་ལྗང་གུ་མཐོང་ར་བ། One, two, three, དེ། གནམ་གཤིས་ཅན་ཆ་ད་ད་གནམ་གཤིས་ད་ད་ཡང་པེག་མི་ཆ་ཨ་སྐྱེ་གཏོར་སྐྱེ་དེ་ག་ལ་ཆུ། ཨ་ཆུ་ཆུ་ཆུ་ཡང་ཕི་ཡར་གཅིག་ཏུ་དེ། ཊུ་ད་དེ་ག་འདྲ་སྐྱ་བར། One, two, three. མ་ནི་འདྲ། ལེགས་སྐྱེས་པོ་རེ་ལེགས་སྙིང་རྗེ་མོ་འདུག་ད། འགྲོ་མི་བྱེད། ཧོ་ཧོ་ལས་བྱེད་ཤེས་བྱེད། ཧོ་ཧོ་ཧོ་ཧོ། པི་ཅེ་པིན་ག་རེ། मैंने प्यार किया། ས་ཆ་དེ་མིང་ག་རེ་ཧ་གོ་སེ། ས་ཆ་དེ་མིང་ཧ་གོ་མ་སོང་ང་ནི། པེང་གོང་མེད་ཆི་དེ་ཤི་ད། གོ་དེ་ལ་སྟངས་ཀྱི་ནི་པེང་གོང་། ཡ་ཨོ་ཁེ། དེ་ད་ཨེ་འདྲ་རུ་ཤི་ལེས། རླུང་མ་འདི་ཡིན། དེ་ལ། ཆུ་དེ་རི་ཝར་སི་འགྲོ་གི་འདུག་ལ་ཡིན་དེ་ད་ད་ཅོག་ས་ལ། རི་ཝར་སི་ག་འདྲ་འགྲོ་གི་རེད། ས་མར་ཁར་དེ་འདིར་འདུག་ད། ཕ་ཆོས་སའིཌ་ལ་འདིར་འདུག་མར་འདུག་ད། གཞས་ཤིག་ཡོད་ཡ། ཕ་རི་སྤང་གི་རྟ་ལ་ཚེ་རིང་ལ་ཚོ། ཨ་ཅེ་ཞབས་ཀྱ་ལ་སོ་ཚེ་རིང་ལ་ཚོ། हाथ से गुज़र जाना है, धीरे धीरे प्यार को बढ़ाना है, हद से गुज़र जाना है। ऐसी ज़िंदगी होगी, हर तरफ खुशी होगी, इतना प्यार दूंगा तुझे, ऐ मेरे सनम। དེ་དེ་སེམས་བློག་རེད། དེ་དེ་ཡ་ཨོ་སི་ན་སོ་དུ་དེ་ག་ཨེ་འདྲ་རུ་ད་ག་ཚོད་བར་དུ་ཀོ་རོ་སི་བྱེད་དགོས་རེད་ད་བ་རི་ཝར་ཀོ་རོ་སི། དེ་དེ་སྡུག་ཅག་འདུག་ད། དེ་དེ་སྡུག་ཅག་འདུག་ད། ཁོ་ལེར་མི་ཚང་ཚར། आप जल्दी क्यों आ रहे? मैं जाना था यहाँ से पहले, आप क्यों आ रहे? ཁོ་ཚོ་འགྲོ་ཞིག་དང་པོ་དེ་སྤ། ཨ་མ་ད་ལིས་ཏེ་ད། ཡུལ་ལྗོངས་ད་རི་ད་དེ་ཨ་པ་དེ་ད་རི་ཡང་བེད་མ་འདྲ་བར་དོ། རི་གང་ཅི་མ་འཇོ་ཐུག་ས་ད་རི་འདྲ་མ་འདྲ་ད། ད། དེ་པེན་ཀོང་འདི་མ་མཐོང་ད་དེ། ཆུ་མཐོང་ཟེར་ཅང་། भैया, पैंगोंग। This, ཨ་ལེ། པེན་ཀོང་འདྲེ་ཧ། ཨ་ལེ། ཨ་ལེ་ཁྱོད་བོད་པ་རེད། ཨ་ལེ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 ། ཡ་ཡ་ཡ། ཨོ་ཐུགས་རྗེ་ཆེ། ཅ་ལག་བོད་པ་རེད། ཀིརྟི་ལྕང་ར་བ་ཊ་ལིན་རེད། དེ་ད་ལྟ་རྒྱ་གར་དར་ལྕོག་ལངས་ཤག་དེ་དམག་མི་ག་ཅིག་ཡིན་ས་རེད་ད། དེ་བོ་ཌིང་ཊུ་རིསི་ལ་མེད་ས་རེད་དེ་གས། ང་ཚོ་ཡག་ཡིན་ས་རེད། ད་ད་རེས་ལའིབ་གཞི་ནས་མཐོང་སོང་ཡ། ལའིབ་མཐོང་རྒྱུ་དང་བེད་ཁོ་ར་བི་ཌིའོ་ནང་ལྟ་རྒྱུ་བེད་ཁོ་ར་ལོགས་ཀ་རེད་དོ། དེ་དོ་ག་འདྲ་འདུག་ད་ཅང་ང་། ཆར་པ་བཏང་གི་འདུག་ད་བརྟན་པོ་ཆར་པ་ཐིགས་པ་རེ་རེ་རྒྱག་གི་འདུག་ད། དེ། འདི་རེད་ལ་ལྷ་ཡུལ། འདི་རེད་ལ་ལྷ་ཡུལ་དེ་ད། དེ་ད་ལི་ས་དེ་ས་ཆ་ལྷ་ཡུལ་ས་ཆ་ད་གོ་ར་གི་ཁོ་སུ་མ་པེན་ཀོང་ཨ་ལེ་ཁོ་རྒྱབ་འགྲོ་ལ་ས། ཨ་ལེ། མ་རེད་དེ་དེ་མ་རེད། དེ་མ་འགྲོ་རེད། ད་རང་འགྲོ་ར། ལགས་སོ་ཐུགས་རྗེ་ཆེ། ཨ་མ། ཝའོ་གེ་ཅང་ད། མཐོང་རེད། ཇ་ནད་ལི་ས་ད་མཐོང་གི་འདུག་ད་ད་ཝལ་ད་ད། གང་གནམ་བ་གནམ། གནམ་ཌ་བལ་རེད་ཤག་ད། ཁོ་གོ་སོང་མ་སོང་ཁོ་ལ་སྐད་ཆ་དྲི་དགོས་ནི། वैसे कहाँ तक है? वैसे टूरिस्ट लोग कहाँ तक जाता है? अच्छा, सुसुल तक जाता है। डलहौसी, हिमाचल प्रदेश। ད་ཕར་ཕྱིན་ང་རང་གཉིས་དེ་སླེབས་ཚར་སོང་ར། ཨ་འདི་ད་རྫུན་མ་འགྲོ་བཞིན་ཡོད། དང་པོ་ཁྲིད་བཞིན་འགྲོ་འདོད་ད། ཆུ་བོ་སླེབས་ས་ཐལ་ལ་ཨེ་འགྲོ་དགོས་ཤེས་ཏེ། ང་ཚོ་རོགས་པ་གཉིས་གང་ཞིག་མཐོང་ཡ་ཁོ་ར་མི་འདུག་གོ་བྲོས་ན་གང་ཞིག་རོགས་པ་དེ། རོགས་པ་དེ་མཐོང་ཡ་ཁོ་ར་མི་འདུག་ད་ང་ཚོ་ད་ག་དེ་ཁ་རེ་མཚོ་ལ་མཚོ་རྩ་ལ་འགྲོ་གི་ཡོད། བྱམས་པ་ཞིག་ང་རང་གཉིས། ང་ནི་དེར་ད་ལི་ནི་ཡོད་མ་རོ། ཐེངས་མ་དང་པོ། དེ་དང་པོ་རོ། ཤེས་ཤེས་ཤེས་ཤེས། ཁ་ས་ནི་འགྲོ་རོ། ཨ་ད། ད་ང་ཚོ་རུམ་ལེན་ཚང་མ་ཕྱི་ས་ཡིན་པ། ད་སྡོམ་པ་རོ་ཁྲུས་རོ་ཨ་འདི། ཆུ་ད་ལ་ལི། ཐེངས་མ་དང་པོ་ར་ད་ག་ལི། ཨ་མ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 ། རོགས་པ་ད་མཐོང་ཡ་ཁོ་རང་མི་འདུག་རོགས་པ་གང་ཞིག་ཕོན་པེ་འགྲོ་གི་མི་འདུག་ཡ། རུ་དེ་ཁ་རེ། སྡེ་བ་ལ་བསྡད་མཁན་དེ་ཚོ་ལ་ཕོན་བཏང་རོགས་བྱེད་ད་ལེན་པ། ཕོན་ཁོ་རང་འགྲོ་གི་མི་འདུག་རོགས་པ་ཅིག་འདི་ཚང་མ་ཟ་ཁང་རེད། ང་ཚོ་རུ་ཕ་ཡུལ་ལ་ཡིན་པའི་སྒང་དེ། སྒང་ཞིག་འདུག་འདི་ཚོ། འདི་ཚང་མ་འདིར་ཟ་ཁང་རེད། तूफान नहीं, तूफान, तूफान। अभी मत जाओ, सुबह जाओ, अभी तो बहुत दूर से, ལགས་སེ། ལགས་སེ་ནི་རུང་མ་ལ་དེ། ང་དང་རླུང་རྒྱག་ང་དང་རླུང་རྒྱག་སྟེ། ང་དང་རླུང་རྒྱག་སྟེ་ད་ན། ང་དང་རླུང་རྒྱག་ད། ད་ད་ད་དེ་ང་དང་རླུང་། ཨ་ཧུ་ཧུ། ད་གནམ་སེ་ད་ཅིག་སེ་ད་ཨ་མ་དེ་འདྲའི་ཁྱིམ་ཐོག་གུ། སེ་མ་མ་རེད་པས། ལོ་ས་སེ་ཡ། དེ་ནི་ངོར་ལོ་ལི་དེ་ཡ། བེད་གོ་ར། ག་ཅི་པར་རྒྱག་རེད། ཝེ། དེ་ལུང་མཉམ་པོ་ད་ལྟ་པར་རྒྱག་རང་པར་དང་ང་ཚོ། ལོ་ཀལ་ལ་ཧབ་ཡིན་ཡ། ལོ་ཀལ་ལ་ཧབ་ཡིན་ཨོ། ག་ཚད། ཡ་ནི་ཁོ་རྒྱ་གར་ལ་ཡི་ཁ་ལ་མི་རེ་རེ་ལ་50། དེ་ཁ་ལ་མི་རེ་རེ་ལ་35། མི་རེ་རེ་ལ་ཡེ་སྡོམ་དེ་ཁ་རང་ལ་མི་གསུམ་ལ་100་ལེན་ནོ་དེ་ཁ་རུ། ཁྱེད་རང་ལོ་ཀལ་ལ་ཁྱེད་ད་ཤེས་ད་ཁྱེད་རང་དེ་ད་མི་བསམ་ཡོད། ཨ་མ་ལགས་ཡོད་ཡག་པོ་འདུག་ད། ཨ་མ་ལགས་དེ་མི་འདུག་ར། ང་ནི་ད་ག་བཞག་ཡོད་རེད་བསམ་ས། ང་ནི་ཕི་རི་རེད་བསམ། ཕི་རི་ན་ཚང་མ་ལ་ཡོད་རོགས་དེ། ལ་སྐད་མ་ཁྱེར། ཉིན་ལ། བ་ལ་འགྲོ་ར། ང་ཚོ་ཧ་གོ་ཡོད་མ་རེད། ད་ག་བཞག་ཡོད་རེད་བསམ་སི་པར་རྒྱག་པ། ངས་ད་འདིར་བཞག་ལོ་ཀལ་ཡིན་ལ་ནི་གོ་ཉིས་ཙང་ནི་50་ཞིག་ང་ཚོ་ས་ནི་གོ་ནི་མེད་གོ་ལེ། ད་འདི་ཆུ་ཚ་པོ་རེད་ད་བྱས་ན། ཆུ་ཚ་པོ་རེད། འོ་ཆུ་བི་ད་ཚ་པོ་མ་རེད། ཨོ། ཨ་ཧ་ཧ་ཧ། ཆུ་ཚ་མ་རེད་དོ། ཨོ་ཧོ། ཨ་མ་ཆུ་ད་ཀི་རི་སི་ཊལ་རེད་ཀི་རི་སི་ཊལ། ཀྲུང་དེ་ཆུ་གཙང་མ་གཙང་རྐྱང་། ཆུ་ཚ་པོ་ཡོད། རོགས་པ་རྙེད་སོང་ལོག་གོ་རོགས་པ་ལམ་པ་ད་ཅིག་ཙི་ཅང་བར་དུ་ཅིག་གོ་དེ་ལག་ནོར་དེ་ལག་ཀི་ལོ་མི་ཊར་ག་ཚོད་ཐལ་བ་འགྲོ་ཤག་ཀི་ལོ་མི་ཊར་ག་ཚོད་ཐལ་བ་འགྲོ་ཤག་ཀི་ལོ་མི་ཊར་12་ཐལ་བ་འགྲོ་ཤག་གོ་ཡ། ཡ་ལགས་སོ། ད་རུམ་ལ་སླེབས་སོང་དེ། ཨོ་ལེ་སྣུམ་བཅུག་དུས་ད། མ་བཅུག་རང་ད་རེད་ཤག་ཁོ་ཚོ་སོང་གོ་པྲོ་ཌྲའི་ཤག་དེ་ཨ་ནི་རེད་འདུག་ད། གློག་ཡོད་ཆུ་ཚོད་11་ཅིག་ལ་ཡོད་མ་རེད་ལ་ས། དེ་གློག་དེ་དེ་རེད་འདུག་ད། ལའིན་མ་རེད་ད། ཇེ་ནེ་ཊར་རེད་ད། ཇེ་ནེ་ཊར་ཡིན་ཟེར་སྐད་གོ་ད་ནི། འོ་འདི་རེད་ཤག་ད། ཨ་མ་ཧ་ལ། ཀྱེ་ད་ལབ་ཀྱེ་ཡོད་ཁྱག་སེ། ད་ལབ་རེད་ཟེར། ང་ད་སྒྲོན་མེ་ད་ཀྱེ་ཐེར་ལ་ཡོད། ཊར་མི་ནེ་ཊར་རེད་ད། ཊར་མི་ནེ་ཊར་རེད། ང་ནི་དེ་མགོ་ལ་མ་ས་ཆེ་གཟུགས་པོ་བཀྲུས་བྱས་ཁོ་རང་གཉིས་སྒྲོན་མེ་བཙུགས་མ་སོང་། ཨོ་ཁེ་ཡ་ཡ། ས་ནི་འདོན་གོ་ར། ད་རིང་གི་བརྙན་ཐུང་འདི། ད་ག་རང་ཡིན་རེད་བ། ཨ་ནི་དེ་ངས་སྐད་ཆ་དྲིས་པ། སང་ཉིན་མིན་ན་ཨེན་ཊི་ན་རེ་ཡོད་རེད་བས་ལ་སྐད་ཆ་དྲིས་པ། ད་ཐེ་ལུང་ཇུ་ཡོད་མ་རེད་ས། སང་ཉིན་ཞོགས་ཀས་ནས་ཉིན་གུང་མ་དུ་ཡོད་མ་རེད་ས། ཉིན་གུང་གནམ་གཤིས་ཡག་པོ་ས། ཉིན་གུང་ཞུ་ལ་ཡོད་རང་ཅག་ཐེ་ལུང་དེ་སླེབས་ཡོང་གི་རེད་ས། ཨེ་འདི་ད་ཉོབ་ས་རེད་ལན་པ་ང་དེ་སླེབས་མ་ནི་ཆོས་སུ་མི་འདུག་ལེ། ཡོད་མ་རེད་ལ་སྟབས་བཟང་ས། ད་སང་ཉིན་ང་ཚོ་སང་ཉིན་སྟོན་གོ་ར། ད་རེས་སྟོན་ཐུབ་མ་སོང་ཕྱི་པོ་ཆགས་ས་འདི་གང་ལ། ལ་ལས་དེ་ཕྱི་པོ་ཆགས་སོ་སོ་ཁ་གདངས་ཐུབ་མི་འདུག་མིག་གདངས་ཐུབ་མི་འདུག་པུ་ར་ཁ་དང་མིག་ལ་པུ་ར་ཐལ་བ་འཛུགས་འདུག་འོ་ཕྱིན་ཡོད་ད་ང་། ཨོ་ཁེ། ཚང་མ་ལོ་བཱའི་བཱའི་ལོ། ཨ་ནི་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད་རོགས་གནང་།